ཨོ་ད་བོད་གླེང་བ་སྤྲོ་སྤྲོ་བའི་ལས་རིམ་གཟིགས་མཁན་གྱི་ཁ་བ་གངས་ཅན་པའི་སྤུན་ཟླ་ཚང་མ་ལ་ཞོགས་པ་གི་འཚམས་འདྲི་ཞུ་གི་ཡོད། ད་ཉེ་བའི་ཆར་ལ་ད་ལྟ་སུད་སི་ལ་གནས་བཞུགས་རྟ་མགྲིན་ལགས་ཁོ་རང་གི་སྐྱབས་བཅོལ་གྱི་གནས་བབ་དེ་ད་ཕྱིར་བསྡུ་ཆགས་ཡག་གི་གནས་སྟངས་དེའི་ཐོག་ལ་སྐད་ཆ་ཅིག་བཤད་དགོས་བསམ་སོང་། དེ་བར་དུ་དེ་དུས་ཚོད་མ་རག་ནས་ད་དེ་རིང་བར་དུ་བྱུང་མ་སོང་། ད་རྟ་མགྲིན་ལགས་ཁོ་རང་སུད་སི་གཞུང་གིས་ད་སྐྱབས་བཅོལ་གྱི་གནས་བབ་སྤྲད་བཞག་པ་དེ་ད་ད་ལྟའི་ཆ་ལ་འོས་བབ་མེད་པའི་གི་རྒྱུ་མཚན་ཅིག་གི་ཐོག་ནས་ཕྱིར་བསྡུ་བྱ་གི་ཡིན་ཟེར་ལབ་ཡོད་རེད། དུས་བཀག་གི་ཐོག་ནས། ད་དེ་རྒྱལ་ཁབ་ཤོར་བའི་མི་སེར་ཞིག་གིས་སྨྲ་བརྗོད་རང་དབང་གི་ཆེད་དུ་སྐྱབས་བཅོལ་གྱི་གནས་བབ་དེ་ཡང་ཤོར་བའི་གི་གནད་དོན་སྐྱོ་བོ་གཅིག་དང་། དེ་ཡང་ད་སོ་སོ་གི་མི་རིགས་གཅིག་པའི་སྤུན་ཟླ་གཅིག་གིས་ལྐོག་ཇུས་བྱས་པ་ལ་བརྟེན་ནས། དེ་ནི་ཁྱིམ་ཚང་གཅིག་གི་ཕ་རྒན་གཅིག་གི་སྐྱབས་བཅོལ་གྱི་གནས་བབ་ལ་ད་ལྟའི་ཆ་ལ་དཀའ་ངལ་སྤྲད་པའི་གི་གནས་ཚུལ་དེ་ང་ཚོ་བོད་པ་སྤྱི་ཡོངས་ཀྱི་ངོས་ནས་དང་། ལྷག་པར་དུ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོའི་ངོས་ནས་བློ་ཕམ་དགོས་དང་ངོ་ཚ་དགོས་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་སུད་སི་གཞུང་ལ་ལྐོག་ཇུས་བྱེད་ཡག་གི་ཞུ་ལོག་བྱེད་མཁན་དེ་མི་སྒེར་དཀྱུས་མ་ཅིག་གིས་བྱེད་རྒྱུ་རེད་ལབ་པ་ཡིན་ན་ད་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་དགོས་ལབ་ན། མི་སྒེར་དཀྱུས་མ་ཅིག་གིས་དེ་འདྲའི་གི་སུད་སི་གཞུང་ལ་ལྐོག་ཇུས་བྱས་པ་ཡིན་ན་དེ་སུད་སི་གཞུང་གིས་ཕལ་ཆེར་བདག་པོ་རྒྱག་ཡག་དཀའ་ལས་ཁག་པོ་ཡིན་གྱི་རེད། དེ་འདྲ་ཡིན་པའི་ཆ་ནས་ད་ཚོགས་པ་སྡེ་ཁག་གང་ཡང་ཡིན་ན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཁག་གང་རུང་དང་འབྲེལ་བའི་མིང་ཐོག་ནས་ཚོགས་སྡེ་གང་རུང་གི་ལས་ཐོག་ཡང་མིན་ན་ལས་ཟུར་ད་དེ་འདྲ་གི་འགྲུལ་པ་ཡིན་སྲིད་ཀྱི་རེད། ད་དེ་ཡང་ད་ལྟ་བར་ལ་ཁོ་རང་གི་སྤེན་པ་ཚེ་རིང་། ང་ཚོ་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དེའི་ཕྱོགས་གཏོགས་ལ་སྐྱོན་བརྗོད་བྱས་པ་ལ་བརྟེན་ནས་ད་དེ་རིང་ཁོང་ལ་དཀའ་ངལ་འདི་བཟོས་པ་ཅིག་ཡིན་པ། ད་ཁོ་རང་གི་དོ་བདག་ཁོ་རང་གི་ངོས་ནས་ད་དྲ་ལམ་ལ་ངོས་འཛིན་གསལ་པོ་ཅིག་གནང་ཡོད་རེད། དེ་གནང་ཡོད་པའི་ཆ་ནས་ད་དེ་ཁ་ཕྱོགས་ཀྱི་རིམ་པ་དེ་རེད། ད་དེ་སྤྱི་ཡོངས་ནས་ང་ཚོ་སྤྱི་ཚོགས་ནང་ལ་དེའི་རྒྱབ་གཉེར་གྱི་ཕར་བལྟས་པ་ཡིན་ན་ད་དེ་བཟོ་འདྲ་བོ་ཅིག་རེད། འོས་བསྡུ་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ནས་ད་ཅིག་ད་ལྟའི་གི་ང་ཚོའི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ད་སྐྱོན་བརྗོད་མང་པོ་ཅིག་གནང་ཡོད་པའི་གི་ཆ་ནས་དེའི་ཕྱོགས་གཏོགས་དང་བཅས་པ་མང་པོ་ཅིག་གིས་ད་དྲ་ལམ་ལ་ད་གདོང་ཟུག་དང་ད་ཅིག་དེ་འདྲའི་གི་རིམ་པ་མང་པོ་མཐོང་ཡ་ཡོད་བསྡད་པའི་གནད་དོན་ཅིག་རེད། དེ་བྱེད་དུས་དེ་ཁོ་རང་དོ་བདག་རང་གིས་དེའི་ཕྱོགས་ལ་ངོས་འཛིན་བྱས་པ་དེ་ད་ཁ་ཕྱོགས་ཀྱི་རིམ་པ་འདྲ་བོ་དེ་རེད། ད་གནད་དོན་དེ་བྱུང་ཚར་བའི་གི་རྗེས་ལ་རྟ་མགྲིན་ལགས་ཁོ་རང་གིས་དེའི་ཐད་ལ་བརྙན་ཅིག་གི་ནང་ལོགས་ལ་ག་རེ་གསུངས་བཞག་ལབ་ན། ཁོ་རང་ནང་པ་ཅིག་ཡིན་པའི་ངོས་ནས་དེ་ད་ལྟ་བར་དུ་སུ་གང་ལ་ཡང་གནོད་སྐྱེལ་མ་དགོས་ཡག་གི་བསམ་བློ་བཏང་གི་ཡོད། ཡིན་ན་ཡིན་ལ་བློ་ཕམ་པ་ཅིག་ལ་ད་དེ་རིང་ཚུར་དེ་འདྲ་གི་ད་བཙོང་ཡོང་ཡས་ཀྱི་སྐབས་ལ་ད་ང་དམག་ས་གཡུག་ནས་ང་བྲོས་ཀྱི་མ་རེད། ཨ་ནི་ཁོང་ཚོ་གིས་ང་ཁྲིད་ས་དེ་ལ་ང་གིས་ཡང་ཁོང་ཚོ་ཁྲིད་ཐུབ་པ་བྱེད་ཀྱི་ཡིན་གསུང་ཡ་དང་། དེ་ནས་སུད་སི་ནང་ལོགས་ལ་ཡོད་མཁན་གྱི་བོད་པ་སྤྱི་ཡོངས་ལ་དེའི་ཐད་ལ་གང་ལྟར་ད་གཟབ་གཟབ་བྱེད་དགོས་ཡ་གི་བཀའ་མོལ་ཤུགས་ཆེན་པོ་ཅིག་གསུངས་བཞག་དེའི་རྗེས་ལ་ད་ཟླ་བ་འདི་གི་ཚེས་པ་21གི་ཉིན་མོ་དེ་ལ་དྲ་ལམ་ནས་རྟ་མགྲིན་ལགས་དང་མཉམ་དུ་བཀའ་མོལ་བྱུང་། གནད་དོན་དེའི་སྐོར་ལ་ཅིག་བཀའ་འདྲི་ཞུ་ཡ་དང་ཤེས་རྟོགས་བྱེད་ཡ་དང་མཉམ་དུ། ད་རྟ་མགྲིན་ལགས་ཀྱི་བརྙན་གྱི་ནང་ལོགས་ལ་ཚུར་བཙོང་ན་ཕར་ཡང་བཙོང་ཡ་དང་། ཨ་ནི་མཉམ་དུ་འཁྲིད་ཡག་གི་ད་བཀའ་མོལ་ཅིག་གསུང་བ་དེའི་ཐད་ལ་སོ་སོར་བློ་འཚབ་བྱུང་བའི་ཆ་ནས། ངས་ཁ་ཐུག་རྟ་མགྲིན་ལགས་ལ་ད་ཡག་ཤོས་བྱུང་ན་དེའི་རིགས་དེ་ལྐོག་ཇུས་བྱེད་མཁན་དེ་སུ་ཡིན་པ་དེ་གསལ་པོ་ཅིག་ཧ་གོ་ཡག་གི་ཐབས་ཤེས་གནང་བྱས་ནས། ལྐོག་ཇུས་བྱེད་མཁན་དེ་ཚོ་གི་ཡིག་ཆའི་གནད་དོན་ལ་སོགས་པའི་ཐོག་ནས་དོ་བདག་ཁོ་རང་རང་ལ་ད་རྒོལ་ལན་ནན་པོ་ཅིག་དངོས་གནས་ཀྱི་སློག་ཐུབ་པ་ཡིན་ན། ད་མ་འོངས་པ་ནི་བོད་པའི་སྨྲ་བརྗོད་རང་དབང་གི་ཐོག་ནས་ནི་རེད། སྤྱི་ཚོགས་དེ་གཅིག་སྤུས་དག་རུ་འགྲོ་ཡ་ལ་ད་ཕན་ཐོགས་ཅིག་ཡོང་གི་རེད། ད་དེ་འདྲ་གི་བསམ་ཚུལ་ཞུ་བ་ཡིན། ཨ་ནི་ད་དེ་འདྲ་གི་ལྐོག་ཇུས་བྱས་བསྡད་མཁན་གྱི་དོ་བདག་སུ་ཡིན་པ་དེ་རང་ལ་རྒོལ་ལན་ནན་པོ་ཅིག་སློག་ཡ་མ་གཏོགས། ད་སྤྱི་ཡོངས་ནས་དཀར་པོ་ནག་པོ་བཟོ་ཡ་དེ་སྤྱི་ཚོགས་སྤྱི་ཡོངས་ཀྱི་ཡིག་ཆ་དང་ད་དེ་འདྲ་ལ་ལག་པ་འཆང་བ་ཡིན་ན། ཨ་ནི་སྤྱི་ཚོགས་སྤྱི་ཡོངས་དང་ལྷག་པར་དུ་ཡིག་ཆ་ཞུ་མཁན་ཚོ་ལ་དཀའ་ངལ་ཆེན་པོ་ཅིག་ ཁྲིད་སྲིད་པའི་གི་སྐོར་ནས་ཐད་ཀར་རྟ་མགྲིན་ལགས་ལ་བསམ་ཚུལ་ཞུ་རྒྱུ་བྱུང་སོང་། ད་དེ་རྟ་མགྲིན་ལགས་ངེད་གཉིས་བར་ལ་གནད་དོན་དེ་བྱུང་ཚར་བའི་རྗེས་ལ་ད་བཀའ་མོལ་བྱུང་རྒྱུ་གི་རིམ་པ་ཅིག་རེད། ད་གང་ལྟར་ཀྱང་མདོར་བསྡུས་ན་རྟ་མགྲིན་ལགས་ཀྱི་ཡིག་ཆ་གི་སྐོར་ལ་སུད་སི་གཞུང་ལ་དེ་འདྲའི་གི་ད་ཐབས་སྐྱོ་བོ་གི་ཐོག་ནས་ལྐོག་ཇུས་བྱེད་ཡ་དེ། ང་ཚོ་གི་ཕ་ཡུལ་ལ་ཤིག་ལ་ངན་བྱས་ནས་འབའ་ལ་མེ་ལ་བསྲེགས་ལབ་ཡ་ཅིག་ཡོད་རེད། ད་དེ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། རྡོག་རྡོག་དེ་ཤིག་ལ་བསམ་ནག་བྱེད་བྱས་ནས་སོ་སོའི་དུག་ལོག་མེ་ལ་བསྲེགས་པ་ནང་བཞིན། ད་མི་གཅིག་ལ་ངན་བྱས་ནས་མི་གཅིག་རྟ་མགྲིན་ལགས་ལ་ད་ངན་སེམས་འཆང་བྱས་ནས་སྤྱི་ཚོགས་ཧྲིལ་པོ་གི་ཆེ་མཐོང་དང་། སྤྱི་ཚོགས་ཧྲིལ་པོ་གི་ད་མདུན་ལམ་ཡིག་ཆ་མང་པོ་ཅིག་ལ་དོགས་པ་བཟོས་པ་ཆགས་ཀྱི་ཡོད་པའི་ཆ་ནས། དེ་བོད་པ་ཅིག་གི་ངོས་ནས་དངོས་གནས་ཀྱི་དེ་འདྲའི་གི་ལྐོག་ཇུས་བྱེད་མཁན་དེ་ངོ་ཚ་དགོས་ཡག་གི་གནད་དོན་དང་ནོར་འཁྲུལ་ཆེན་པོ་ཅིག་རེད། དེ་སུས་གནང་གི་ཡོད་ན་འདྲ། གཞུང་གིས་གནང་གི་ཡོད་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་གིས་གནང་གི་ཡོད་ན་འདྲ། མི་སྒེར་གྱིས་གནང་གི་ཡོད་ན་འདྲ། མཐོ་དམན་སུས་གནང་གི་ཡོད་པ་ཡིན་ན་ལས་མཐའ་གཅིག་ཏུ་གནང་སྟངས་བྱེད་སྟངས་དེ་ཚོ་ལ་སོ་སོའི་ངོས་ནས་ངོ་རྒོལ་ཡོད། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ལ་མཐོ་དམན་གྱི་ཁྱད་པར་དང་། དཔུང་ཆེ་ལོས་དང་མི་མང་ཉུང་གི་ཁྱད་པར་གང་ཡང་མེད། ཁོ་དགེ་འདུན་ཅུང་ཟད་རང་གི་ཆེད་དུ་དེ་རིང་སྐད་ཆ་འདི་བཤད་ཀྱི་ཡོད། ད་དགྲ་བོ་རྒྱ་ནག་གི་སྤྱི་ཡོངས་ནས་ལོ་མང་པོའི་གོང་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་ཉམས་རྒུད་གཏོང་ཡ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནུས་པ་ཉམས་དམས་ལ་གཏོང་ཡག་གི་ཆེད་དུ་ཐབས་ལམ་སྣ་ཚོགས་པ་བརྒྱུད་བྱས་ནས་བཙན་བྱོལ་ནང་ལོགས་ནས་བོད་པ་དེ་ཚོ་ཕྱིར་བོད་ནང་ལ་འགུག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་པའི་ཆ་ནས་ནུབ་ཕྱོགས་ཡུལ་ཁག་ལ་བོད་མི་གི་སྐྱབས་བཅོལ་ཞུ་ཡག་གི་ལམ་ཁ་དེ་ལ་ད་ད་ལྟའི་ཆ་ལ་བོད་ནས་ཐད་ཀར་ཡོང་མཁན་དང་། ད་དེ་མ་ཡིན་པའི་གནད་དོན་ག་རེའི་ཐོག་ནས་གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིག་ཆ་ཞུ་གི་ཡོད་པ་ཡིན་ན་ལས། དེ་བོད་རྒྱལ་ཁབ་འདི་སླར་གསོ་མ་བྱུང་གི་བར་དུ་ད་འཐབ་རྩོད་ཀྱི་ངོས་ནས་བསམ་བློ་གཏོང་ཡིན་ན་འདྲ། བཙན་བྱོལ་བོད་མི་གི་ད་འཚོ་ཐབས་ཀྱི་ངོས་ནས་བསམ་བློ་གཏོང་ཡིན་ན་ལས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁོ་ད་དེ་ཚོའི་གནད་དོན་གྱི་བཟོ་འདྲ་བོ་དེ་ང་ཚོ་ཚང་མ་གི་རྒྱ་ཆེ་ས་ལ་ཨ་ནི་བསམ་བློ་གཏོང་དགོས་ཡ་ཅིག་རེད་མ་གཏོགས། མི་སྒེར་གཅིག་གཉིས་ཀྱི་བར་ལ་བློ་ཁ་ཁེངས་མ་ཁེངས་དང་། འདོད་པ་མཐུན་མ་མཐུན་དང་རྣ་བར་འགྲོ་མ་འགྲོ་གི་མི་སྒེར་གཅིག་གཉིས་ལ་མ་དགའ་ཡག་གི་ཆེད་དུ་སྤྱི་ཚོགས་ཧྲིལ་པོ་གི་ལམ་ཁ་ཅིག་ལ་དོ་ཕོག་བཟོས་པ་ཡིན་ན། ད་དེ་བོད་པ་ཅིག་གི་ངོས་ནས་དངོས་གནས་ཀྱི་ཞེ་དྲག་གི་ད་བློ་ཕམ་པོ་ཡིན་པ་མ་ཟད་ངོ་ཚ་དགོས་ཡག་གི་གནད་དོན་ཅིག་ཡང་རེད་དྲན་གྱི་འདུག་ང་ཚོ་ལ་ད་ལངས་ཕྱོགས་འདྲ་བོ་ཅིག་གསལ་པོ་ཅིག་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། དགྲ་བོ་གི་དངུལ་དང་དངོས་པོ་གི་ཁེ་ཕན་གྱི་དོན་དུ་ཚུལ་མཐུན་མ་ཡིན་པའི་སྒོ་ནས་བོད་ལ་ཕྱིར་ལོག་བྱས་པ་ལས། ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་འོས་བབ་ཀྱི་ཐོག་ནས་འཚོ་ཐབས་བརྩོན་ལེན་བྱེད་ཡ་དེ་གཟི་བརྗིད་ཅིག་ཡིན་པ་གི་ལམ་ཁ་ཅིག་ཡིན་པ་གི་འདུ་ཤེས་གསལ་བོ་ཅིག་དང་ལངས་ཕྱོགས་བརྟན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ། རྒྱ་བལ་འབྲུག་གསུམ་གྱི་ཁུལ་ལ་བཙན་བྱོལ་བོད་མི་རྣམས་ད་སྔོན་མ་ནང་བཞིན་སྡེབ་གཅིག་ལ་མཉམ་གནས་བྱས་ནས་རུབ་རྡོ་བྱེད་ཡག་གི་གནད་དོན་དེ་འགྱུར་བ་སོང་ཟིན་པའི་གི་གནད་དོན་ཅིག་ཆགས་ཡོད་རེད། ད་དེ་འགྱུར་བ་སོང་ཟིན་པ་དང་འགྱུར་བ་སོང་ཟིན་པའི་ལམ་ཁ་ལ་འགྲོ་བཞིན་པ་དེ་ལ་སུ་གང་གིས་ཡང་བཀག་སྡོམ་བྱེད་ཐུབ་ཡ་དང་། ཡང་བསྐྱར་སྔོན་མ་གི་གནད་དོན་དེ་ལ་བསྐྱར་ལོག་བྱེད་ཐུབ་ཡག་གི་གནད་དོན་ཡོད་མ་རེད། དེ་འདྲ་མེད་པའི་ཆ་ནས་ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡོ་རོབ་ལ་ཡིན་ན་འདྲ། ཚོ་ཨ་རིའི་ཁུལ་ལ་ཡིན་ན་འདྲ། ནུབ་ཕྱོགས་ཡུལ་གྲུ་ཁག་ལ་དེ་ནི་བོད་པ་ཅིག་སྐྱབས་བཅོལ་ལ་ཡོང་བྱས་ནས་སྐྱབས་བཅོལ་ལ་ཅིག་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་འཚོ་ཐབས་ཀྱི་བརྩི་ཡ་དེ་ད་སྤྱི་སྒེར་ཚང་མ་ལ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ནུབ་ཕྱོགས་ཡུལ་གྲུ་ཁག་ལ་སླེབས་བསྡད་མཁན་གྱི་བོད་པ་དེ་ཚོ་གིས་ཁྲིམས་མཐུན་གྱི་ཡིག་ཆ་ཅིག་ཞུ། ཁྲིམས་མཐུན་གྱི་ཡིག་ཆ་ཅིག་ཞུ་བའི་གི་བརྒྱུད་རིམ་གྱི་ཐོག་ནས་རིག་པ་འགྲིམ་བྱས་ནས་མི་ཚེ་དེ་ཚུལ་མཐུན་ལ་ཅིག་དངོས་གནས་སོ་སོའི་དཀའ་ལས་བརྒྱབ་པ་ཡིན་ན། ལོ་ཁ་ཤས་ཅིག་གི་ནང་ལོགས་ལ་སོ་སོ་སྒེར་ལ་ནི་སྒེར་ལ་སྒེར་བདག་གི་ཁང་པ་ཉོ་ཐུབ་ཡག་གི་གནས་སྟངས། དེ་ག་ནང་བཞིན་རྒྱ་བལ་འབྲུག་གསུམ་གྱི་ཁུལ་ལ་ཡོད་པའི་སོ་སོ་གི་ནང་མི་གི་འཚོ་བའི་གནས་སྟངས་ཡར་གཏོང་ཡག་ད་དེ་ལས་གལ་ཆེ་དེ། སོ་སོ་གི་ཕྲུ་གུ་དེ་ཚོ་ལ་དེང་དུས་ཀྱི་ཤེས་ཡོན་ཡག་པོ་ཅིག་སྤྲད་ཐུབ་ཡག་དང་། བཙན་བྱོལ་བོད་གཞུང་ལ་ཡིན་པ་ཡིན་ན་ལས་རང་བཙན་ལག་དེབ་ཀྱི་འབུལ་འབབ་དེ་ཡང་འཛའ་ཐང་མཐོ་བ་ཅིག་གི་ཐོག་ནས་འབུལ་ཐུབ་ཡག་དང་། བོད་གཞུང་གི་རྒྱ་བལ་འབྲུག་གསུམ་ཁུལ་ལ་རོགས་རམ་གནང་དགོས་ཡ་དེ་ཚོ་ཡང་ཨ་ནི་ཁུར་པོ་དང་མ་སོང་ན་ཁོ་ཡོང་རུ་འགྲོ་ཡ་ལ་སོགས་པ་གི་སྤྱི་སྒེར་ཚང་མ་ལ་ད་གང་ལྟར་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡོང་ཐུབ་ཡ་དང་ཡོང་བ་ཡིན་ན་ཁེ་ཕན་ད་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོད་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ནུབ་ཕྱོགས་ཡུལ་གྲུ་ཁག་ལ་བོད་མི་དེ་ཚོ་ད་གནས་སྡོད་བྱེད་དགོས་ཡ་དང་། དེ་གནས་སྡོད་བྱེད་ཡ་གི་ཁྲིམས་མཐུན་གྱི་ཡིག་ཆ་དང་ཐོབ་ཐང་རག་དགོས་ཡ་དེ་སྤྱི་སྒེར་ག་རེའི་ཐོག་ནས་བསམ་བློ་གཏོང་ཡ་ན་ལས་དགོས་ཕན་ཆེན་པོ་ཅིག་ཡིན་པའི་ཆ་ནས། ད་དེ་ལ་དོ་ཕོག་གཏོང་བ་དེ་བོད་མི་སྤྱི་ཡོངས་ཀྱི་ནུས་པ་ལ་དོ་ཕོག་གཏོང་གི་ཡོད་པ་དང་། བོད་མི་སྤྱི་ཡོངས་ཀྱི་དགོས་མཁོ་དང་སྟོབས་ཤུགས་ལ་དོ་ཕོག་གཏོང་གི་ཡོད། དེ་ནི་དགྲ་བོ་རྒྱ་ནག་གི་དགོས་མཁོ་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དགྲ་བོ་རྒྱ་ནག་གིས་ལོ་མང་པོ་གོང་ནས་བཙན་བྱོལ་སྤྱི་ཚོགས་ཀྱི་མི་འབོར་གྱི་ནུས་པ་ཉམས་རྒུད་གཏོང་ཡ། བཙན་བྱོལ་སྤྱི་ཚོགས་ཀྱི་མི་རེ་རེ་ཡིན་ན་ཕར་བོད་ལ་གང་ལྟར་མགོ་སྐོར་བསླུ་བྲིད་བྱས་ནས་ལེན་ཐུབ་ཡག་གི་ཐབས་ཤེས་རིམ་པ་ཞིག་ཏུ་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། ད་དེ་འདྲའི་གི་བཙན་བྱོལ་བོད་མི་གི་ནུབ་ཕྱོགས་ཡུལ་གྲུ་ཁག་ལ་གཞིས་ཆགས་ཞུ་ཡག་གི་ལམ་སྲོལ་དེ་ཚོ་ལ་དོ་ཕོག་གཏོང་བ་ཡིན་ན། བོད་མི་སྤྱི་ཡོངས་ཀྱི་ནུས་པ་དང་བོད་པའི་འཐབ་རྩོད་ཀྱི་ནུས་པ་ལ་དོ་ཕོག་གཏོང་གི་ཡོད་པ་དང་། དགྲ་བོ་རྒྱ་ནག་གི་དགོས་མཁོ་སྒྲུབ་པ་ཅིག་ཆགས་ཀྱི་ཡོད་པ་དེ་ཧ་ཅང་གི་གསལ་པོ་རེད། དེ་འདྲ་ཡིན་པའི་ཆ་ནས་རྟ་མགྲིན་ལགས་ཀྱི་སྐྱབས་བཅོལ་གྱི་གནས་བབ་ལ་གནོད་སྐྱེལ་མཁན་སུ་ཡིན་པ་དེ་ལ། མཐོ་དམན་དང་ཚོགས་པ་སྡེ་ཁག་དང་ཕ་ཡུལ་གང་ནས་ཡིན་མིན་ལ་མ་ལྟོས་པའི་ང་རང་བོད་པ་ཅིག་དང་ཅིག་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་གཏོང་བསྡད་མཁན་ཅིག་ཡིན་པའི་ཆ་ནས། དེ་འདྲའི་གི་སུད་སི་གཞུང་ལ་ལྐོག་ཇུས་བྱེད་མཁན་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེའི་ངོ་རྒོལ་གྱི་རྣམ་འགྱུར་དེ་གསལ་པོ་ཅིག་གཏོང་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ད་དེ་འདྲའི་གི་སུད་སི་གཞུང་ལ་རྟ་མགྲིན་ལགས་ཀྱི་བཟོ་འདྲ་བོ་གི་ཨ་ནི་ཡིག་ཆ་གི་ཐོག་ལ་ལྐོག་ཇུས་བྱེད་ཡ་དེ་བོད་པ་ཅིག་གི་ངོས་ནས་ཞབས་འདྲེན་ཡིན་པ་མ་ཟད། ལྐོག་ནས་དེ་འདྲའི་གི་ལས་ངན་པ་བརྩམ་ཡ་དེ་འཇིག་རྟེན་མི་ཆོས་ཀྱི་ངོས་ནས་བསམ་བློ་གཏོང་ཡ་ན་ལས་ངོ་གདོང་བསྟན་མི་ནུས་ཡ་གི་སྡར་མ་གི་སྤྱོད་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དངོས་གནས་ཀྱི་བུ་གི་བུ་ལ་ཁ་གཏད་བཅག་ཡིན་ན་གདོང་པ་བསྟན་བྱས་ནས་ཨ་ནི་ཁ་གཏད་བཅག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས། དེ་འདྲའི་གི་ལྐོག་ལ་ལྐོག་ཇུས་བྱེད་ཡ་དང་། ད་ལྐོག་ནས་ལྐོག་ཇུས་བྱེད་ཡ་དེ་ཚོ་སོ་སོའི་དགྲ་བོ་ཅིག་བསད་ཀྱི་ཡོད་པ་ཡིན་ན་ལས་དགྲ་བོ་ལྐོག་གསོད་བྱེད་སྟངས་དེ་བསད་སྟངས་དང་ཐ་ཤལ་གྱི་བསད་སྟངས་ཅིག་རེད་བ། དངོས་གནས་ཀྱི་དགྲ་བོ་ཅིག་སོ་སོ་གི་ཤ་འཁོན་ཡོད་རྒྱུ་གི་དགྲ་བོ་ཅིག་བསད་དགོས་ཀྱི་ཡོད་ན་ལས་ཨ་མའི་བུ་དང་བུ་གདོང་དང་གདོང་ཐུག་བྱས་ནས་བསད་ཡ་དེ་དཔའ་བོ་གི་དཔའ་རྟགས་ཅིག་རེད་མ་གཏོགས། དགྲ་བོ་ཅིག་ཡིན་པ་ཡིན་ན་ལས་ལྐོག་ནས་ལྐོག་གསོད་གཏོང་ཡ་དེ་སྡར་མ་གི་བྱེད་སྟངས་ཅིག་རེད་བ། དེ་འདྲ་ཡིན་པའི་ཆ་ནས་དེ་འདྲ་བྱས་བསྡད་མཁན་དེ་སོ་སོའི་སོ་སོ་ལ་ཡང་ངོ་ཚ་དགོས་ཡ་ཅིག་དང་། སོ་སོའི་སྡེ་ཁག་དང་སོ་སོའི་གཉེན་ཉེ་ཚན་ནང་མི་ཁྱིམ་མཚེས་ལ་ཡང་ངོ་ཚ་དགོས་ཀྱི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ངས་དེ་ང་རང་གི་ངོས་འཛིན་བྱེད་སྟངས་དེ་ག་རང་ཡིན། དེ་བས་ཀྱང་ད་ད་ལྟ་བར་ལ་རྟ་མགྲིན་ལགས་ཁོ་རང་གི་སྤྱི་ཚོགས་དྲ་ལམ་དེ་ཚོ་ལ་སྤྱི་ལ་འགན་འཁུར་བྱས་ནས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ཁོང་གི་རྒྱབ་སྐྱོར་བ་ཁག་ཅིག་ལ་སྐྱོན་བརྗོད་ཀྱི་བཀའ་མོལ་གནང་བ་དེ་ལ་ད་མ་བཟོད་པ་བྱས་བྱས་ནས་དེ་རིང་དེ་འདྲ་ཅིག་བྱས་པ་དེ་སྤྱི་ཡོངས་ནས་ང་ཚོ་གིས་བལྟས་བསྡད་པ་ཡིན་ན་ཧ་གོ་ཐུབ་ཡ་ཅིག་རེད་ལ། དོ་བདག་གི་ཡིན་པ་ཡིན་ན་ལས་ངོས་འཛིན་དེ་ག་རང་གནང་ཡོད་པ་དེ་ངས་ཞུས་ཟིན་པའི་གི་གནད་དོན་ཡིན། དེ་འདྲ་ཡིན་པའི་ཆ་ནས་དེ་རིང་རྟ་མགྲིན་ལགས་ཀྱི་སྐྱབས་བཅོལ་གྱི་ཡིག་ཆ་ལ་དཀའ་ངལ་འཕྲད་ཡ་དེ་སྨྲ་བརྗོད་རང་དབང་ལ་གནོན་ཤུགས་དང་འགོག་རྐྱེན་བཟོས་པ་ཅིག་ཆགས་ཀྱི་ཡོད་པའི་ཆ་ནས། གནད་དོན་འདིའི་ཐོག་ནས་ངས་དེ་རིང་རྟ་མགྲིན་ལགས་ཀྱི་གནད་དོན་འདི་ལ་གདུང་སེམས་མཉམ་སྐྱེད་ལབ་དགོས་ན་འདྲ། རྒྱབ་སྐྱོར་ཞུ་ཡ་དང་དེ་འདྲའི་ལྐོག་ཇུས་བྱེད་མཁན་དེ་ལ་ངོ་རྒོལ་གྱི་རྒོལ་ལན་ཅིག་གི་ཆེད་དུ་ད་སྐད་ཆ་འདི་བཤད་ཀྱི་ཡོད། ད་དེ་ལབ་པའི་སྐབས་ལ་ངས་རྟ་མགྲིན་ལགས་ཀྱི་བཀའ་མོལ་བརྙན་དང་སྤྱི་ཚོགས་དྲ་ལམ་ལ་རྟ་མགྲིན་ལགས་ཀྱི་བཀའ་མོལ་གནང་རྒྱུ་ཚང་མ་ལ་ངས་རྒྱབ་སྐྱོར་ཡོད་དེ་ལབ་གི་མེད། ག་རེ་བྱས་ལབ་ན། ངས་རྟ་མགྲིན་ལགས་ཀྱི་བརྙན་ལམ་གྱི་ནང་ལོགས་ལ་སྐད་ཆ་བཤད་རྒྱུ་ཚང་མ་ཉན་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་སྐད་ཆ་བཤད་རྒྱུ་ཚང་མ་ལ་ངས་རྒྱབ་སྐྱོར་ཡོད་ལབ་པ་ཡིན་ན་དེ་སོ་སོས་སོ་སོ་གི་ལ་འགན་མ་འཁུར་བའི་ཆགས་ཀྱི་ཡོད་དུས། དེ་ངས་དེ་རིང་འདི་འདྲ་གི་བརྙན་བཟོས་པ་དེ་རྟ་མགྲིན་ལགས་ཀྱི་བཀའ་མོལ་ཆ་ཚང་ལ་རྒྱབ་སྐྱོར་ཡོད་ཟེར་དེ་ཞུ་གི་མེད། ངས་དེ་རིང་འདི་འདྲ་གི་བརྙན་ཅིག་བཟོས་ནས་རྟ་མགྲིན་ལགས་ལ་གདུང་སེམས་མཉམ་སྐྱེད་ལབ་དགོས་དགོས་ན་འདྲ། རྒྱབ་སྐྱོར་ཅིག་དང་ཨ་ནི་རྟ་མགྲིན་ལགས་ལ་ལྐོག་ལ་ལྐོག་ཇུས་བྱེད་མཁན་དེ་ལ་རྒོལ་གཏམ་གྱི་ཆེད་དུ་འདི་འདྲ་གི་སྐད་ཆ་བཤད་ཡ་དེ་རྟ་མགྲིན་ལགས་ཁོ་རང་གི་སྤྱི་སེམས་ཅིག་གི་ཐོག་ནས་སྤྱི་ལ་འགན་འཁུར་ནས་སྨྲ་བརྗོད་རང་དབང་ལོངས་སུ་སྤྱད་པ་དེ་ལ་དེ་རིང་ཁོང་གི་ནང་མི་གི་ད་འཚོ་གནས་ཀྱི་གནས་བབ་མེད་པ་བཟོ་ཡ་གི་ད་ལྐོག་ཇུས་བྱས་བསྡད་པ་དེ་ལ་གང་ལྟར་རྒོལ་གཏམ་ཅིག་གནད་དོན་དེ་འདྲ་ཅིག་གི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད། སྤྱིར་བཏང་ནས་རྟ་མགྲིན་ལགས་འདྲ་བོ་ཆ་བཞག་ན་ད་བར་ལམ་ཅིག་ལ་འོས་བསྡུ་གི་བརྒྱུད་རིམ་ཐོག་ནས་སྤྱི་ཚོགས་དྲ་ལམ་ལ་དོ་སྣང་གི་གནད་དོན་ཙམ་མ་ཡིན་པར་ཕ་གི་ལ་སུད་སི་ལ་ས་གནས་ས་ཐོག་ལ་ཡོད་པའི་སྐབས་ལ་གང་ལྟར་ཅིག་ལས་འགུལ་དེ་ཚོ་ལ་མཉམ་ཞུགས་རྒྱབ་སྐྱོར་ག་རེ་ཐུབ་ཐུབ་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་པ་དང་། ཨ་ནི་སྤྱི་ཡོངས་ནས་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་ཆབ་སྲིད་ཀྱི་གོ་རྟོགས་དང་། དེ་ནས་ལྷག་པར་དུ་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་དེ་ཚོ་ལ་ཐུགས་སྣང་དང་ཐུགས་ཁྲལ་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་པ་དེ་ངས་ཧ་གོ་གི་ཡོད། ཧ་གོ་བ་ཙམ་དུ་མ་ཟད་ཁོ་རང་དང་ང་ད་དྲ་ལམ་ནས་སྒེར་གྱི་ཐོག་ནས་ཡིན་ན་ལས་དེ་འདྲ་གི་བོད་པའི་རྩ་དོན་འཐབ་རྩོད་ཀྱི་ངོ་རྒོལ་གྱི་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་མྱོང་ངོ་མ། ད་དེ་གནད་དོན་དེ་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་དེ་རིང་སོ་སོ་གི་ཧ་གོ་བ་དང་ད་དོན་རྟོགས་པའི་གི་ཐོག་ནས་ངས་བརྙན་འདི་བཟོ་གི་ཡོད། དེ་ནས་དེ་རིང་ད་རྟ་མགྲིན་ལགས་ཀྱི་སྐྱབས་བཅོལ་གྱི་གནས་བབ་དེ་ལ་དོ་ཕོག་བཏང་ནས་ལྐོག་ཇུས་བྱེད་ཡག་གི་བྱེད་སྟངས་དེ་ཚོའི་རིགས་དེ་ད་སྨྲ་བརྗོད་རང་དབང་ལ་དངོས་སུ་དོ་ཕོག་གཏོང་བ་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་རེད་ལབ་པ་ན་རྟ་མགྲིན་ལགས་ཁོ་རང་གིས་ངོས་འཛིན་གནང་བ་ནང་བཞིན་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ དེ་གི་རྒྱབ་སྐྱོར་བ་ཁག་ཅིག་ལ་དྲ་ལམ་ནས་ངོ་རྒོལ་སྐྱོན་བརྗོད་བྱས་པའི་རྒྱུ་མཚན་གྱིས་ད་ད་ལྟའི་ཆ་ལ་དཀའ་ངལ་འདི་འཕྲད་པ་ཆགས་བསྡད་ཡོད་དུས། འདི་དངོས་སུ་སྨྲ་བརྗོད་རང་དབང་ལ་དོ་ཕོག་གཏོང་བ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་དམངས་གཙོ་གི་ལམ་ལ་གོམ་པ་སྤོས་བྱས་ནས་མི་ལོ་60་ལྷག་ཅིག་འགྲོ་གི་ཡོད་པ་དེ་ང་ཚོ་གི་ད་གཟི་བརྗིད་ཅིག་དང་བཙན་བྱོལ་སྤྱི་ཚོགས་ཀྱི་གྲུབ་འབྲས་ཀྱི་ཕྱོགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ད་བློ་ཕམ་པ་ཅིག་ལ་ཉེ་བའི་ལོ་ད་ཕལ་ཆེར་15་14་ཡས་མས་ཅིག་གི་རིང་གོང་ལ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་གི་སྨྲ་བརྗོད་རང་དབང་ལ་ད་འགོག་རྐྱེན་དང་དཀའ་ངལ་ད་འཕྲད་པ་དེ་དེ་རིང་རྟ་མགྲིན་ལགས་ཀྱི་གནས་ཚུལ་འདི་གཅིག་པོ་མ་རེད། དཔེ་ཆ་བཞག་པ་ཡིན་ན་ཉེ་བའི་གི་ད་ལོ་13་14་གི་ནང་ལོགས་ལ། དེ་ནི་བོད་རང་བཙན་ཤུགས་ཆེན་པོ་གླེང་མཁན་དང་། བོད་གཞུང་གི་མཚན་བྱང་མུ་མཐུད་དགོས་ཀྱི་འདུག་ཞུ་མཁན་དང་། དེ་ནི་དགྲ་བོ་རྒྱ་ནག་ལ་ད་བོད་རང་བཙན་གྱི་ལས་འགུལ་གྱི་ཆེད་དུ་ངོ་རྒོལ་ཤུགས་ཆེན་པོ་སྤེལ་བ་དང་། ད་དེ་འདྲའི་གི་གནད་དོན་དེ་ཚོ་ལ་གང་ལྟར་ཧང་སང་ཡག་གི་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། དཀའ་ངལ་འཕྲད་པ་དེ་ཡང་དད་པ་དམ་ཚིག་དང་ལྷ་སྲུང་མའི་བཀའ་ལུང་ཡིན་ཆོག་བེད་སྤྱོད་གཏོང་བྱས་ནས་ནང་མི་དང་བཅས་པ་ལ་འབུར་འཇོམས་བྱེད་ཡག་གི་ཐབས་ཤེས་དང་། དེ་ནས་ཟུར་པ་དང་ཟུར་ཡིག་དང་ཤོག་ཁག་དཔུང་སྒྲིག་ལ་བརྟེན་བྱས་ནས་གང་ལྟར་ད་གོང་གི་གནད་དོན་དེ་ཚོ་གི་ཐོག་ལ་ད་དཀའ་ངལ་དང་གནོན་ཤུགས་འཕྲད་པ་དེ་ཚོ་གང་ལྟར་དམངས་གཙོ་གི་སྤྱི་ཚོགས་ཅིག་གི་ངོས་ནས་སྨྲ་བརྗོད་རང་དབང་དང་འདྲ་མཉམ་གྱི་གོ་དོན་ལ་འགོག་རྐྱེན་དང་རྨས་སྐྱོན་ཆེན་པོ་ཅིག་བཟོས་པ་ཆགས་ཡོད་པ་དེ། ད་བཙན་བྱོལ་སྤྱི་ཚོགས་ཀྱི་མཐོ་དམན་མང་པོ་ལ་གང་ལྟར་དམངས་གཙོ་གི་དགའ་ཕྱོགས་དང་འབད་སེམས་ཡོད་པ་ནང་བཞིན་གྱི་དམངས་གཙོ་གི་གོམས་གཤིས་དེ་འཇགས་ཐུབ་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གནད་དོན་འདིའི་ཐོག་ལ་ང་ཚོ་གི་དངོས་གནས་ཀྱི་སྤྱི་ཚོགས་ལ་འགན་འཁྱེར་བའི་ཐོག་ནས་དཔྱད་ཞིབ་དང་ཧ་ཅང་གི་གཟབ་གཟབ་དགོས་ཡ། འགན་འཁྱེར་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་པ་མ་ཟད། དངོས་གནས་ཀྱི་དམངས་གཙོ་གི་ད་གོ་རིམ་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་ན། དེ་གཏོང་ཡ་གི་ཆེད་དུ་ད་དུང་ཡང་འདི་འདྲ་བོ་གི་དཀའ་ངལ་མང་པོ་ལ་ད་གདོང་ལེན་བྱེད་དགོས་ཡ། དཀའ་ངལ་མང་པོ་ཅིག་བརྒྱུད་དགོས་ཡ་ཡིན་པ་དེ་ད་ཧ་ཅང་གི་གསལ་པོ་ཆགས་ཚར་བ་རེད། ང་ཚོའི་སྤྱི་ཚོགས་དེ་ད་དུང་ཡང་གང་ལྟར་གུ་ཡངས་འདྲ་མཉམ་ཕྱི་གསལ་ནང་གསལ་ཅིག་གི་ལམ་ཁ་ལ་འགྲོ་ཡ་ལ་འབད་བརྩོན་མང་པོ་ཅིག་བྱེད་དགོས་ཀྱི་ཡོད་པ་དང་། གང་ལྟར་འདིའི་གནད་དོན་གྱི་ཐོག་ལ་ད་དུང་ཡང་ད་བློས་གཏོང་བྱེད་དགོས་ས། བློས་གཏོང་བྱེད་དགོས་ཡག་གི་རིམ་པ་མང་པོ་ཅིག་ཡོད་པ་དེ། ད་ང་ཚོ་ཉེ་བའི་གི་ལོ་13་14་ནང་ལོགས་ལ་ད་མར་དཔྱད་ཞིབ་འདྲ་བོ་ཅིག་བྱས་པ་ཡིན་ན། དཔང་རྟགས་ཁུངས་སྐྱེལ་དང་སྦྲགས་བྱས་ནས་ད་དཔྱད་གླེང་བྱེད་ཡ་ཡོད་རྒྱུ་དང་ཁུངས་སྐྱེལ་ཡ་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་དེ་རིང་སྐད་ཆ་བཤད་བསྡད་མཁན་གྱི་གང་ཟག་འདི་འདྲ་བོ་ཆ་བཞག་པ་ཡིན་ན་ལས། རང་བཙན་འཐབ་རྩོད་བྱས་པ་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གི་རྒྱུ་མཚན་གྱི་ཐོག་ནས་ད་གང་ལྟར་དད་པ་དམ་ཚིག་གི་གནད་དོན་གྱི་ཐོག་ནས་ད་དཀའ་ངལ་འཕྲད་བསྡད་མཁན། ང་རང་ཙམ་མ་ཡིན་པར་ང་རང་གི་ནང་མི་དང་བཅས་པ་ལ་དཀའ་ངལ་འཕྲད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། ངས་དེ་རིང་རྟ་མགྲིན་ལགས་ལ་འདི་འདྲ་གི་དཀའ་ངལ་འཕྲད་པའི་སྐབས་ལ་དེ་འདྲ་གི་གདུང་སེམས་མཉམ་སྐྱེད་དགོས་ཡ་དེ་ཡང་ད་ཅིག་ག་རེ་ལབ་དགོས་རེད། ལྟ་བ་མཐུན་པ་ལབ་གི་ཡོད་ན་འདྲ། ལས་ལ་རྒྱ་གི་ཆ་ནས་ལབ་གི་ཡོད་ན་འདྲ། བདེན་པ་ལ་རྒྱབ་སྐྱོར་ལབ་དགོས་ཀྱི་ཡོད་ན་འདྲ། ད་དེ་འདྲ་གི་ཆ་ནས་ངས་སྐད་ཆ་འདི་བཤད་དགོས་ཡ་དེ་ངའི་ལས་འགན་ཞིག་ཆགས་བསྡད་ཀྱི་རེད། འདི་འདྲ་གི་སྐབས་ལ་རྒྱལ་སྤྱིའི་མི་མང་གི་ངོས་ནས་བསམ་ཡིན་པ་ཡིན་ན་ལས། རང་དབང་དམངས་གཙོ་དང་བདེན་པ་གི་ཕྱོགས་ལ་ལངས་བྱས་ནས་གང་ལྟར་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ངས་དེ་ཞུ་སྙིང་བྲོ་སོང་། ང་ཚོ་གི་ད་ལྟ་དམངས་གཙོ་ཟེར་སྐད་ཆ་བཤད་ཡག་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་དམངས་གཙོ་གི་སྟོབས་ཤུགས་དང་དམངས་གཙོ་གི་ལེགས་ཆ་ཆེ་ཤོས་འདྲ་བོ་དེ་ལྟ་བ་མཉམ་གནས་དེ་ཆགས་བསྡད་ཀྱི་ཡོད་རེད་བ། ལྟ་བ་མཉམ་གནས་ཐོབ་དང་མི་ཐོབ་དེ་དམངས་གཙོ་གི་སྟོབས་ཤུགས་དེ་ལབ་ཀྱི་ཡོད་ན་ར། དམངས་གཙོ་གི་ལེགས་ཆ་དེ་བཀོལ་སྤྱོད་བྱེད་ཐུབ་དང་མི་ཐུབ་དང་། དམངས་གཙོ་གི་སྟོབས་ཤུགས་དང་དམངས་གཙོ་གི་ལེགས་ཆ་དེ་ལོངས་སུ་སྤྱོད་ཐུབ་མི་ཐུབ་ཀྱི་གནད་འགག་ཐུག་ས་དེ་ལྟ་བ་མཉམ་གནས་ཐོབ་དང་མ་ཐོབ་དེ་ལ་རག་ལས་བསྡད་ཀྱི་ཡོད་རེད་བ། ལྟ་བ་མཉམ་གནས་དེ་བྱུང་བ་ཡིན་ན། དེ་ནི་སྤྱི་ཚོགས་དེ་ཆིག་སྒྲིལ་གུ་ཡངས་དེ་རང་བཞིན་གྱིས་ཡོང་ཡ་ཅིག་རེད་ལ། དེ་ག་ནང་བཞིན་ད་ལྟ་འདེམས་ཐོན་སྲིད་སྐྱོང་གི་འོས་བསྡུ་གི་སྐབས་ཀྱི་འབོད་སྒྲ་ནུས་པ་མཉམ་སྤུངས་གསུང་ཡ་དེ་ང་འདྲ་བོ་ཅིག་ན་ཚིག་དེ་ལ་ཞེ་དྲག་གི་དགའ་བོ་ཡོད། དངོས་གནས་ཀྱི་ནུས་པ་མཉམ་སྤུངས་ལབ་ཡ་དེ་ཁ་ཙམ་མ་ཡིན་པ་དངོས་གནས་ཀྱི་ལག་ལེན་གྱི་ཐོག་ནས་ལག་ལེན་བསྟར་དགོས་ཡ་ཅིག་རེད་མ་གཏོགས། ཁ་ཡི་ནུས་པ་མཉམ་སྤུངས་ལབ། ཨ་ནི་ལས་ཀ་དེ་དེ་དང་ལྡོག་ཕྱོགས་ཆགས་པ་ཡིན་ན། ཨ་ནི་ནུས་པ་མཉམ་སྤུངས་དེ་མགོ་སྐོར་རང་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ། ལྟ་བ་མཉམ་གནས་ལབ་དགོས་ཡོད་ན་འདྲ། ཆིག་སྒྲིལ་གུ་ཡངས་ལབ་དགོས་ཀྱི་ཡོད་ན་འདྲ། ནུས་པ་མཉམ་སྤུངས་ལབ་དགོས་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་གི་ཐུག་ས་འདྲ་བོ་དེ་དམངས་གཙོ་གི་ལེགས་ཆ་དང་དམངས་གཙོ་གི་སྟོབས་ཤུགས་དེ་ཚོར་བཞིན་དུ་ལོངས་སུ་སྤྱོད་ཐུབ་དང་མ་ཐུབ། ད་དེའི་གོ་རྟོགས་ཡོད་དང་མེད་དེ་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དམངས་གཙོ་གི་སྟོབས་ཤུགས་དང་དམངས་གཙོ་གི་ལེགས་ཆ་ཆེ་ཤོས་དེ་དངོས་གནས་ཀྱི་ལོངས་སུ་སྤྱོད་དགོས་ཀྱི་འདུག་ན། དེ་ནི་ལྟ་བ་མཉམ་གནས་དེ་ཁས་ལེན་བྱེད་ཐུབ་དགོས་ཀྱི་རེད། ལྟ་བ་མཉམ་གནས་དེ་བྱུང་བ་ཡིན་ན་ཆིག་སྒྲིལ་གུ་ཡངས་དེ་ཡང་ཡོང་གི་རེད། དེ་ནི་ནུས་པ་མཉམ་སྤུངས་ལབ་ཡ་དེ་དེ་ནས་ཡོང་གི་རེད་བ། དེ་འདྲ་ཡིན་པའི་ཆ་ནས། དེ་གི་ཐུག་ས་འདྲ་བོ་དེ་ང་ཚོ་ལ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། ལྟ་བ་མཉམ་གནས་ལབ་དུས་བསམ་ཚུལ་མི་གཅིག་པ་ག་རེ་ཡིན་ན་ཡོང་ཆོག་གི་རེད། རེད་བ། བསམ་ཚུལ་མི་གཅིག་པ་ཡིན་པ་ཡིན་ན་ལས་རྩ་དོན་འཐབ་རྩོད། བོད་སྤྱི་པའི་རྩ་དོན་འཐབ་རྩོད། དགྲ་བོ་རྒྱ་ནག་དགྲ་བོ་ཡིན་པའི་ངོས་འཛིན་དང་དེའི་ངོ་རྒོལ་དེ། ང་ཚོ་ཐུན་མོང་གི་ལྟ་བ་མ་མཐུན་པ་ཚང་མ་གི་ཐུན་མོང་གི་རྩ་དོན་ཡིན་པ་དེ། ངོས་འཛིན་དགོས་ཡ། ཁས་ལེན་དགོས་ཡ། དྲན་པ་མ་བརྗེད་པ་དགོས་ཡ། སོ་སོ་གི་བསམ་ཚུལ་དང་ལྟ་བ་དེ་གླེང་ས་གི་ཁོར་ཡུག་དང་རང་དབང་དགོས་ཀྱི་ཡོད་པ་ནང་བཞིན། མི་ཕར་ཕྱོགས་ཀྱི་བསམ་ཚུལ་དང་ལྟ་བ་མ་མཐུན་པ་དེ་ཡང་གླེང་ས་གི་ཁོར་ཡུག་དང་ཨ་ནི་རང་དབང་ཅིག་དགོས་ཀྱི་ཡོད་པ་དེ་ངོས་འཛིན་བྱེད་ཕོད་ཡག་གི་བློ་ཁོག་ལབ་ན་འདྲ། དེ་འདྲ་གི་ཤེས་རྟོགས་ཅིག་བྱུང་དུས་ད་གཞི་ནས་ལྟ་བ་མཉམ་གནས་ལབ་ཡ་དེ་ཡོང་གི་ཡོད་རེད་བ། ང་ཚོ་ད་ལྟ་དཀའ་ངལ་འཕྲད་བསྡད་ཡ་ཚང་མ་དེ་གི་ཡོང་གི་ཡོད་མ་རེད་བ། དཔེར་ན་ཆ་བཞག་ན། སྤེན་པ་ཚེ་རིང་ལགས་ལ་སྐྱོན་བརྗོད་བྱེད་ཡག་གི་ཁོར་ཡུག་དང་རང་དབང་ཅིག་ཡོད་ཆོག་གི་མེད་ན། སྤེན་པ་ཚེ་རིང་མ་ཡིན་པའི་གང་ཟག་ད་ལྟ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལགས་བཤད་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ། དཔེར་ན། དེ་ནང་བཞིན་སྤེན་པ་ཚེ་རིང་ལགས་ལ་ངོ་རྒོལ་དང་བསམ་ཚུལ་མ་མཐུན་པ་བཤད་ཡག་གི་ཁོར་ཡུག་དང་རང་དབང་ཅིག་ཡོད་ཆོག་གི་མེད་ན། ཨ་ནི་ཕྱོགས་གཞན་པ་དེ་གིས་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་ཡག་དང་ཨ་ནི་སྐྱོན་བརྗོད་བྱེད་ཡག་གི་རང་དབང་དེ་ཡང་ཡོད་ཆོག་གི་མ་རེད། ཡོད་ན་འགྲིག་གི་མ་རེད་ཟེར་ཡག་གི་བསམ་ཚུལ་དེ་དེ་འདྲ་ཅིག་ནས་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་སྤྱི་ཚོགས་དེ་ལ་བསམ་ཚུལ་གཅིག་མ་གཏོགས་ལྟ་བ་གཅིག་མ་གཏོགས་ཡོང་ས་གི་ཁོར་ཡུག་ཅིག་ཆགས་འགྲོ་དུས་ཙམ་པ་ལ་ལྟ་བ་མ་འདྲ་བ་དང་ལྟ་བ་མ་འདྲ་བ་བཤད་ས་གི་རང་དབང་དང་ལྟ་བ་མ་འདྲ་བ་མཉམ་གནས་བྱེད་ཡག་གི་ཁོར་ཡུག་འདྲ་བོ་དེ་བཟོ་ཐུབ་ཀྱི་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་ལྟ་བ་མཉམ་གནས་ལབ་དུས་ཙམ་པ་ལ་ངས་ཕར་སྐྱོན་བརྗོད་བྱེད་ཆོག་གི་ཡོད་ན། ཕར་ཕྱོགས་ཀྱིས་ང་ལ་ཚུར་སྐྱོན་བརྗོད་བྱེད་ཆོག་གི་ཡོད། མདོར་བསྡུས་ན། ངས་ཕར་ཕྱོགས་དང་ཕར་ཕྱོགས་ཀྱི་ཕྱོགས་གཏོགས་དང་བཅས་པ་ལ་སྐྱོན་བརྗོད་བྱེད་ས་གི་ཁོར་ཡུག་དང་རང་དབང་ཅིག་དགོས་ཀྱི་ཡོད་ན། ཕར་ཕྱོགས་དེ་ལ་ཡང་ང་དང་ངའི་ཕྱོགས་གཏོགས་དང་བཅས་པ་ལ་སྐྱོན་བརྗོད་དང་བསམ་ཚུལ་མ་འདྲ་བ་གཏོང་ཆོག་ཡག་གི་ཨ་ནི་ཁོར་ཡུག་དང་རང་དབང་ཅིག་དགོས་ཀྱི་ཡོད་པ་དེ་ཁས་ལེན་བྱེད་དགོས་ཀྱི་ཡོད་རེད་ད། དེ་ཁས་ལེན་བྱེད་ཐུབ་པ་ཡིན་ན་དེ་ནི་ལྟ་བ་མཉམ་གནས་ཀྱི་གོ་དོན་དེ་གཞི་ནས་རག་ཡག་ཅིག་དང་ལྟ་བ་མཉམ་གནས་ཀྱི་བློ་ཁོག་དེ་ད་གཞི་ནས་སླེབས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ལྟ་བ་མཉམ་གནས། ནུས་པ་མཉམ་སྤུངས། ཆིག་སྒྲིལ་གུ་ཡངས་ད་ལབ་ཡ་དེ་ཚོ་ང་ཚོ་གི་ཁ་ཙམ་མ་ཡིན་པ་དངོས་གནས་ཀྱི་མར་བསམ་བློ་གཏོང་བྱས་ནས་དེའི་དོན་དག་ངོ་མ་ག་རེ་རེད་འདུག་དེའི་དོན་དག་དེ་ང་རང་གི་ཁ་ནས་བཤད་པ་ནང་བཞིན་ང་རང་གི་དེའི་གོ་རྟོགས་འདུག་གས། ང་རང་ལ་དེའི་གོ་རྟོགས་ཡོད་ན་དེ་ཁས་ལེན་བྱེད་ཡ་གི་བློ་ཁོག་འདུག་གས། དེ་འདྲས་ཀྱི་ད་ང་ཚོ་གི་ག་རེ་ལབ་དགོས་རེད། སོ་སོས་སོ་སོ་ལ་དཔྱད་ཞིབ་བྱེད་བྱས་ནས་སྤྱི་ཚོགས་འདི་གུ་ཡངས་རུ་གཏོང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ངས་དེའི་གནད་དོན་དང་འབྲེལ་བའི་ཐོག་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ལགས་ཀྱི་གནད་དོན་གྱི་ཐོག་ལ་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་མ་མཐུན་པ། བསམ་ཚུལ་མ་མཐུན་པ་ཡོད་རེད། དེ་ཡོད་ཆོག་གི་རེད། ཡིན་ན་ལས་དེ་ཡོད་ཆོག་པ་ཙམ་དུ་མ་ཟད་རེད་བ། དེ་གཉིས་ཀ་སྤྱི་ཚོགས་ནང་ལོགས་ལ་མཉམ་དུ་ནུས་པ་མཉམ་སྤུངས་བྱས་ནས་གནས་དགོས་ཡ། ཕན་ཚུན་སྐྱོན་བརྗོད་བྱེད་ཆོག་པ་མ་ཟད་ཕན་ཚུན་ནུས་པ་མཉམ་སྤུངས་བྱེད་དགོས་ཡ། དེ་ལྟ་བ་མཉམ་གནས་ཀྱི་དོན་དག་རེད་བ། ནུས་པ་མཉམ་སྤུངས་དེ་ག་རེ་བྱེད་དུ་དགོས་རེད་ཟེར་ན། བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ལགས་ལ་ལྟ་སྟངས་མ་མཐུན་པ་ཡོད་ཆོག་གི་རེད། ཡོང་གི་རེད། ཡིན་ན་ལས་དེ་གཉིས་ཀ་གི་རྒྱ་ནག་ལ་དགྲ་བོ་ཡིན་པའི་ལྟ་སྟངས་དེ་དང་འདུ་ཤེས་དེ་གཅིག་པ་ཅིག་དགོས་ཀྱི་རེད། རྒྱ་ནག་ལ་ངོ་རྒོལ་བྱེད་པའི་སྐབས་ལ་ནུས་པ་མཉམ་སྤུངས་བྱེད་ཡག་གི་བློ་ཁོག་ཅིག་དང་ཆོད་སེམས་ཅིག་དང་རྒྱལ་ཞེན་ཅིག་དགོས་ཀྱི་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ད་གཞི་ནས་ལྟ་བ་མཉམ་གནས། ནུས་པ་མཉམ་སྤུངས། རྡོག་རྩ་གཅིག་སྒྲིལ། ད་དེ་ཚོ་ཡོང་གི་ཡོད་རེད་བ། ད་ལྟ་ང་ཚོ་ད་དཔེར་ན་ཆ་བཞག་ན་རྟ་མགྲིན་ལགས་ལ་དཀའ་ངལ་འཕྲད་ཡ་དེ་དེ་འདྲ་གི་ལྟ་སྟངས་ཅིག་མེད་པའི་རྒྱུ་མཚན་གྱིས་ཨ་ནི་དཀའ་ངལ་འདི་འཕྲད་བསྡད་ཀྱི་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་ཡོད་ཆོག་གི་རེད། དད་པ་མེད་མཁན་ཡོད་ཆོག་གི་རེད། དད་པ་མ་བྱས་ན་ཡང་ཆོག་གི་རེད། ཡིན་ན་ལས་དད་པ་ཡོད་མཁན་དང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་དང་མེད་མཁན་གཉིས་ཀ་གིས་ག་རེ་ཁས་ལེན་བྱེད་དགོས་ཀྱི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དེ་ཕྱོགས་མང་པོ་ནས་བོད་ལ་བཀའ་དྲིན་ཆེན་པོ་ཡིན་པ། བོད་པའི་རྡོག་རྩ་གཅིག་སྒྲིལ་ལ་རྒྱལ་བ་རིན་པོ་ཆེ་དེ་གལ་ཆེན་པོ་ཡིན་པ་གི་ངོས་འཛིན་དེ་གཅིག་གྱུར་གྱི་དགོས་རེད། ད་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ལྟ་བ་མཉམ་གནས་དང་ནུས་པ་མཉམ་སྤུངས་རེད། ལྟ་བ་མཉམ་གནས་དེ་ག་རེ་ལབ་ན། དད་པ་ཡོད་མཁན་དང་དད་པ་མེད་མཁན་གཉིས་ཀ་མཉམ་དུ་གནས་ཐུབ་པ། མཉམ་དུ་གནས་ཐུབ་པ་མ་ཟད་རྒྱལ་བ་རིན་པོ་ཆེ་དེ་བོད་མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་ལ་གལ་ཆེན་པོ་ཡིན་པ་གི་ངོས་འཛིན་གྱི་ཐོག་ལ་གཅིག་སྒྲིལ་ཡིན་པ། གཅིག་གྱུར་ཡིན་པ། འོ་དེ་འདྲ་ཅིག་བྱུང་བ་ཡིན་ན་ད་ལྟ་བ་མཉམ་གནས་དང་ཨ་ནི་གུ་ཡངས་ཆིག་སྒྲིལ་ལ་དེ་ཡོང་གི་ཡོད་རེད། དེ་རེད། དངོས་གནས་ཀྱི་དམངས་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཆོས་ལུགས་མ་འདྲ་བ་མཉམ་གནས་ཡོང་ཐུབ་ཡ། དད་པ་ཡོད་མེད་གཉིས་ཀ་མཉམ་གནས་ཡོང་ཐུབ་ཡ། རེད་བ། དེ་ལ་སོགས་པ་གི་ད་ལྟ་གྲུབ་དང་བསམ་ཚུལ་མ་མཐུན་པ་མང་པོ་ཅིག་ཕན་ཚུན་རྩོད་གླེང་སྐྱོན་བརྗོད་བྱེད་ཆོག་ཡ་དེ་འདྲ་གི་ཁོར་ཡུག་ཡོད་པ་གང་ཞིག་ལ། བསམ་ཚུལ་མ་མཐུན་པ་དང་ལྟ་བ་མ་མཐུན་པ་དེ་ཚོ་བསམ་ཚུལ་མ་མཐུན་དང་ལྟ་བ་མ་མཐུན་པའི་གནད་དོན་གྱི་ཐོག་ལ་བགྲོ་གླེང་སྐྱོན་བརྗོད་བྱེད་ས་གི་ཁོར་ཡུག་རང་དབང་ཡོད་པ་དེ་དང་མཉམ་དུ་ལྟ་བ་མ་མཐུན་པ་དང་བསམ་ཚུལ་མ་མཐུན་པའི་སྤྱི་ཚོགས་དང་མི་སྒེར་རེ་རེ་ནས་སྤྱི་ཚོགས་ཀྱི་རྒྱ་ཆེ་ས་ནས་སྤྱི་ཚོགས་དང་རྒྱལ་ཁབ་ཀྱི་དགོས་མཁོ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་ཆོད་སེམས་དང་རྒྱལ་ཞེན་ཡོད་ན་ད་ལྟ་བ་མཉམ་གནས་དང་ཆིག་སྒྲིལ་གྱི་ཡོང་ནུས་པ་མཉམ་སྤུངས་ལ་དེ་ཡོང་ཡག་ཕྱིར་བ། དེ་འདྲ་ཡིན་པའི་ཆ་ནས་ད་ངས་མཐའ་མ་སྐད་ཆ་བསྡོམས་ཏེ་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ཅིག་གི་འདུ་ཤེས་དང་བོད་པ་ཅིག་གི་ཀླད་ལ་རྒྱ་ཡོད་ན། ང་ཚོ་ལ་ག་རེ་དགོས་རེད། དགྲ་བོ་རྒྱ་ནག་དེ་ང་ཚོ་ཐུན་མོང་གི་དགྲ་བོ་ཡིན་པའི་ཁོང་སེམས་ཅིག་སེམས་ནང་ལོགས་ལ་དགོས་ཀྱི་ཡོད་རེད། དེའི་ཁོང་སེམས་དེ་མ་བརྗེད་པ་བྱེད་བྱས་ནས་སེམས་ཀྱི་ཚོར་བ་གི་ནང་ལོགས་ལ་ཁྲག་གི་ནང་ལོགས་ལ་གསོན་པོ་བྱས་ནས་ཚ་བོ་བྱས་ནས་གནས་ཐུབ་པ་ཡིན་ན། བོད་པ་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ག་ཚོད་ཡོད་པ་ཡིན་ན་ལས་བསམ་ཚུལ་མ་མཐུན་པའི་སྐབས་ལ་འགལ་འདུ་སྐྱོན་སེལ་བྱེད། རྒྱ་ཆེ་ས་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་པའི་སྐབས་ལ་དེའི་ཐོག་ལ་བློས་གཏོང་མཉམ་དུ་བྱེད་ཐུབ་པ། གོམ་པ་མཉམ་དུ་སྤོ་ཐུབ་པ། འོ་དེ་འདྲ་ཅིག་ཡོང་བ་ཡིན་ན། ད་ང་ཚོ་དངོས་གནས་ཀྱི་བོད་པ་ཅིག་གི་འདུ་ཤེས། བོད་པ་ཅིག་གི་ཀླད་ལ་རྒྱ། དམངས་གཙོ་གི་གོམས་གཤིས་ཡོད་པའི་རྟགས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་འདུ་ཤེས་དང་བོད་ལ་ཀླད་ལ་རྒྱ་ཡོད་ན། དགྲ་བོ་དེ་རྒྱ་ནག་ཡིན་པའི་གི་ཁོང་སེམས་ཅིག་དང་། བོད་དེ་རྒྱལ་ཁབ་སླར་གསོ་ཡོང་ཡག་གི་རེ་བ་གི་བདག་པོ་ཅིག་ཡིན་དགོས་ཀྱི་རེད་ང་ཚོ། དེ་འདྲའི་གི་ཁོང་སེམས་ཅིག་དང་རེ་བ་ཅིག་ཡོད་པ་ཡིན་ན། ནང་ཁུལ་ལ་ལྟ་བ་མ་མཐུན་པ་དང་རྒྱབ་སྐྱོར་བྱེད་ས་མི་གཅིག་པ་ཡིན་པ་ཡིན་ན་ལས་ཆེ་ས་ནས་དགྲ་བོ་རྒྱ་ཡི་དགོས་མཁོ་སྒྲུབ་གི་མ་རེད་མི་དེ་ཚོ་གི། བོད་རྒྱལ་ཁབ་སླར་གསོ་ལ་གནོད་སྐྱེལ་གི་མ་རེད། དེ་གནོད་མ་སྐྱེལ་བའི་ཐོག་ནས་བསམ་ཚུལ་བྱེ་བྲག་པའི་ཐོག་ནས་བསམ་ཚུལ་མ་མཐུན་པ་ཡིན་ན་ལས་རྒྱ་ཆེ་ས་ལ་ཐུག་དུས་གཅིག་གིས་གཅིག་ལ་བཙོང་གི་མ་རེད། གཅིག་གིས་གཅིག་ལ་ག་རེ་ལབ་དགོས་རེད། གནོད་སྐྱེལ་གི་མ་རེད། གནོད་མི་སྐྱེལ་བ་མ་ཟད་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་པའི་སྐབས་ལ་ནུས་པ་མཉམ་སྤུངས་བྱེད་ཀྱི་རེད། ད་དེ་ང་ཚོ་ཐུན་མོང་གི་ས་མཚམས་འདྲ་བོ་དེ་འདྲ་ཅིག་ངེས་པར་དུ་དགོས་ཀྱི་རེད། ཐུན་མོང་གི་ངོས་འཛིན་དེ་འདྲ་ཅིག་ངེས་པར་དུ་དགོས་ཀྱི་རེད། དེ་རྒྱལ་ཞེན་རེད། དེ་དམངས་གཙོ་གི་གོམས་གཤིས་རེད། དེ་གུ་ཡངས་ཆིག་སྒྲིལ་རེད། ནུས་པ་མཉམ་སྤུངས་རེད་དེ། འོ་དེའི་ཐོག་ལ་ད་ཚང་མ་གི་ཨ་ནི་དགོངས་པ་བཞེས་རོགས་གྱིས་ཞུ་བ་དང་། ད་ད་ལྟའི་ཆ་ལ་རྟ་མགྲིན་ལགས་དང་ཁོ་རང་གི་ནང་མི་དང་བཅས་པ་དཀའ་ངལ་ཆེན་པོ་ཅིག་གི་ནང་ལོགས་ལྷུང་བསྡད་པའི་སྐབས་ལ། ཨ་ནི་ཁོ་རང་མུ་མཐུད་ནས་ཅིག་སེམས་ཤུགས་མ་ཆག་པ། སྤྱི་ཚོགས་དྲ་ལམ་གྱི་ཐོག་ལ་འགལ་འདུ་སྐྱོན་སེལ་གྱི་བཀའ་མོལ་མུ་མཐུད་ནས་གནང་ཡག་གི་ཁ་སང་ཉིན་གསུངས་བཞག་ཨ་ནི་ལྷག་པར་དུ་ཁོ་རང་གི་བཟའ་ཟླ་དང་ཨ་ནི་བུ་མོ་གཉིས་ཀྱིས་ཁོ་རང་ལ་སྔར་ནང་བཞིན་ཨ་ནི་རྒྱབ་སྐྱོར་འགྱུར་བ་མེད་པ། ཆོད་སེམས་འགྱུར་བ་མེད་པ། རིགས་ཞེན་འགྱུར་བ་མེད་པ་ཡོད་པ་དེ་ཞེ་དྲག་རྩ་ཆེན་པོ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་རྒྱ་ཆེ་ས་ནས་རྒྱལ་ཁབ་སླར་གསོ་བྱེ་བྲག་ཏུ་དམངས་གཙོ་འདི་ཚགས་ཚུད་པོ་དང་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་དམངས་གཙོ་ཅིག་དགོས་ཀྱི་ཡིན་ན། འདི་དང་འདི་འདྲ་བོ་གི་བློས་གཏོང་མང་པོ་དགོས་ཡ། ཁྱིམ་ཚང་རེ་རེ་མི་སྒེར་རེ་རེ་ནས་ད་དུང་ཡང་བློས་གཏོང་དགོས་ཡ་མང་པོ་ཡོང་གི་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་རྟ་མགྲིན་ལགས་གཙོས་པའི་གི་བོད་ཀྱི་དམངས་གཙོ་གི་ལས་དོན་གྱི་ཆེད་དུ་ཨ་ནི་ཅིག་ལེགས་སྐྱེས་ཕུལ་མཁན་ཚང་མ་ལ་ཨ་ནི་གུས་འདུད་དང་། དེ་ནས་བརྙན་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ད་ངས་ཅིག་ད་ལྟ་བར་དུ་འདི་འདྲ་གི་དུས་ཚོད་ཁོམ་དུས་ཁོམ་དུས་བརྙན་ཅིག་བཟོ་བསྡད་ཀྱི་ཡོད་རེད། ད་བརྙན་འདི་ལ་ཁོ་རྒྱབ་སྐྱོར་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། ངས་རྒྱབ་སྐྱོར་མི་བྱེད་བསྡད་མཁན་དེ་ཚོ་ལ་གས་ཞུ་གི་མེད། ད་ངས་བརྙན་དེ་ཚོ་གི་འོག་ལ་ཅིག་ཚིག་སྡུག་ཅག་ཧང་སང་ཡ་གི་ཅིག་ང་ཚོ་གི་བསམ་མ་ཕོད་པའི་ཚིག་དེ་འདྲ་བེད་སྤྱོད་གཏོང་མཁན་འདུག་ངས་དེ་ཚོ་ལ་སྡུག་ཅག་གས་ཞུ་གི་མེད། ལན་ཡང་རྒྱབ་གི་མེད། རྣམ་པ་ཚོ་གིས་དེ་འདྲའི་གི་མཆན་སྡུག་ཅག་བྲིས་པ་ཡིན་ན་ལས་རྣམ་པ་ཚོ་གིས་ངའི་བརྙན་དེ་ཐེངས་མ་གཅིག་གཟིགས་པ་དེ་བཀའ་དྲིན་ཆེ་ཞུ་གི་ཡོད། ག་རེ་བྱེད་ལབ་ན་ཁོ་ཐེངས་མ་གཅིག་གཟིགས་པའི་སྐབས་ལ་ང་ཚོ་བསམ་ཚུལ་མ་མཐུན་པ་ཡོད་མེད་ལ་མ་ལྟོས་པའི་ངའི་བསམ་ཚུལ་དེ་རྣམ་པ་ཚོ་གིས་གཅིག་གསན་གི་ཡོད་རེད། དེ་གསན་པ་དེ་ང་རང་ངོས་ནས་རྩ་ཆེན་པོ་བརྩི་གི་ཡོད། ག་རེ་བྱེད་ལབ་ན་ང་ཚོ་བོད་པ་ཕན་ཚུན་ལ་བསམ་ཚུལ་མ་མཐུན་པའི་དེ་ཚོ་ཉན་ཡག་གི་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་རང་འདྲ་བོ་བྱས་ན་ཅིག་དུས་ཚོད་བྱུང་བའི་སྐབས་ལ་སྤྱི་ཚོགས་དྲ་ལམ་ཁག་གི་སྐད་ཆ་དེ་ཚོ་ཉན་ཡག་དང་ལྟ་ཡག་གི་འབད་བརྩོན་བྱས་བསྡད་མཁན་ཅིག་ཡིན། དེ་བྱེད་དུས་བསམ་ཚུལ་མ་མཐུན་པ་ཉན་ཕོད་ཡག་དང་ཉན་ཡག་གི་གོམས་གཤིས་འདྲ་བོ་ཅིག་དགོས་ཡག་དེ་ང་ཚོ་གལ་ཆེན་པོ་ཞེ་པོ་རེད། དེ་བྱེད་དུས་བརྙན་གཟིགས་མཁན་གྱི་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་མི་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་ངའི་བརྙན་འདི་གི་ཅིག་བོད་པའི་རྩ་དོན་འཐབ་རྩོད་ཀྱི་གོ་རྟོགས་སྤེལ་ཡག་ལ་ཐུགས་ཕན་གསོས་ཀྱི་འདུག་དགོངས་པ་ཡིན་ན་རྣམ་པ་ཚོ་གིས་ནི་ཤེར་བརྒྱུད་སྤེལ་གནང་ཡག་དང་། དེ་ནས་སབ་སི་ཀ་རེབ་ཚོགས་ཞུགས་གནང་ཡག་དེ་ཚོ་གནང་རོགས་གྱིས་ཞུ་གི་ཡོད། དེ་གནང་བ་ཡིན་ན་ཁོ་བརྙན་དེ་ཁྱབ་ཆེ་རུ་འགྲོ་ཡག་དང་། ཨ་ནི་དྲིལ་བསྒྲགས་དེ་རྒྱ་ཆེ་ཡག་བྱེད་ཐུབ་ཀྱི་ཡོད་དུས། ཨ་ནི་ད་ལྟ་བར་དུ་ཅིག་སབ་སི་ཀ་རེབ་མ་གནང་བསྡད་མཁན་དང་འོ་དེ་ཚོའི་རིགས་དེ་དེ་གནང་ཐུབ་པ་ཡིན་ན། ཨ་ནི་བརྙན་དེ་རྒྱ་ཆེ་རུ་འགྲོ་ཡག་དང་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་རྩ་དོན་འཐབ་རྩོད་ལ་ང་རང་གིས་འདི་འདྲ་བཤད་ཡག་དེ་དུས་ཚོད་མང་དྲགས་པ་དེ་འདྲ་གང་ཡང་མེད། ང་རང་ལ་དེབ་བྲི་ཡག་དང་ཅིག་ཞུ་དག་གཏོང་ཡག་དང་མི་གཞན་དག་གི་ཡིག་ཆ་ཡང་ཞུ་དག་གཏོང་ཡག་བཟོ་འདྲ་བོ་དང་ད་ཅིག་དེ་འདྲ་ དུས་ཚོད་གཏོང་ས་མང་པོ་འདུག་དེ་བྱེད་དུས་ཡིན་ན་ད་བརྙན་དེ་བཟོ་ཡ་དེ་ཅིག་སོ་སོའི་ལས་འགན་ཅིག་གི་ཆེད་དུ་བཟོ་བསྡད་ཀྱི་ཡོད་པའི་ཆ་ནས་ནི་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད།